དེ་ཡང་སྤྱི་ཟླ་2པའི་ཚེས་10བོད་ཟླ་དང་པོའི་ཚེས་1ཉིན་སུད་སི་བོད་མིའི་ལྟེ་གནས་རི་ཀོན་ཆོས་འཁོར་དགོན་གྱི་འདུ་ཁང་ཕྱི་ནང་དུ་བོད་རིགས་གཙོ་བོར་གྱུར་པའི་མི་གྲངས་1000ལྷག་ཙམ་ལྷན་འཛོམས་ཀྱི་ཐོག་རིམ་པ་གསུམ་གྱི་དབུ་ཁྲིད་རྣམས་ཀྱིས་རབ་གནས་ཤིང་འབྲུག་གནམ་ལོ་གསར་དུ་བཞད་པའི་དགྱེས་སྟོན་གྱི་སྟ་གོན་དུ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་འཛམ་གླིང་ཞི་བདེའི་དེད་དཔོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་མཐོང་གྲོལ་རིན་པོ་ཆེར་མཎྜལ་རྟེན་གསུམ་འབུལ་གནང་མཛད་རྗེས་ཚང་མས་རྒྱལ་བའི་ཞབས་བརྟན་འོས་འདོན་གནང་སོང་། ཞིང་དུ་རྣམ་པར་གནོན་པའི་དཔལ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་གཡུལ་ལས་ཤིན་ཏུ་རྣམ་པར་རྒྱལ། དེ་ནས་རི་ཀོན་ཆོས་འཁོར་དགོན་གྱི་འདུ་བྱེད་ནས་མི་མང་ཡོངས་ལ་གྲོ་མ་འབྲས་སིལ་དང་གསོལ་ཇ་འདེགས་འབུལ་མཛད་པ་དང་ཆབས་ཅིག་ཆོས་འཁོར་དགོན་གྱི་མཁན་པོ་བསྟན་འཛིན་བྱང་ཆུབ་མཆོག་ནས་ཤིང་འབྲུག་གནམ་ལོ་གསར་དུ་བཞད་པའི་དགྱེས་སྟོན་ལ་བཀྲ་ཤིས་བདེ་ལེགས་ཀྱི་གུས་འཚམས་གནང་བ་དང་འབྲེལ། བོད་འབངས་ཡོངས་ཀྱིས་ལོ་གསར་པ་འདིའི་ནང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་ཟབ་མོ་དང་ཡོངས་སུ་མཐུན་པའི་སྒོ་ནས་འཁོས་དཔག་འོས་འགན་སྒྲུབ་དགོས་ཅེས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཡང་དག་པའི་དབུ་ཁྲིད་པའི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ལམ་སྟོན་དང་འབྲེལ་བའི་སྒོ་ནས་སོ་སོ་མི་སྒེར་གྱི་ངོས་ནས་དང་པོ་སོ་སོ་སྒེར་དེ་ཧྲ་ཐག་པ་གཅིག་གཉིས་པ་སོ་སོ་གང་ཡོད་ཚད་ཀྱི་ས་གནས་ཡིན་ན་རེད། ཚོགས་པ་ཡིན་ན་རེད། དེ་ལ་ཧུར་ཐག་འབད་ཐག་ཅིག་སོ་སོ་སྒེར་གྱི་དོན་སྒྲུབ་དགོས་ཡོད་ན་དང་ཚོགས་པ་བྱེ་བྲག་ཅིག་གིས་ག་རེ་ཅིག་སྒྲུབ་དགོས་ཀྱི་ཡོད་ན་ཡང་རྩ་བའི་གི་ང་ཚོ་བོད་གཞུང་གི་ལངས་ཕྱོགས་དང་འབྲེལ་བའི་སྒོ་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ལྟ་བར་དུ་ལ་དཀའ་བ་བརྒྱ་ཕྲག་སེལ་ཡིན་ཚུལ་བཤད་པའི་བཙན་བྱོལ་བོད་མིའི་སྒྲིག་འཛུགས་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་པ་འཕྲིན་ལས་མཐའ་ཡས་པའི་ནང་ནས་སྐུ་ལས་མང་ཤོས་བསྐྱོན་ས། ཐུགས་ངལ་ཐུགས་ཁྲལ་ཆེ་ཤོས་བྱེད་ས་འདི་ཆགས་བསྡད་རེད། དེ་ཡིན་དུས་དེ་པ་འདི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་ནང་ལ་ཨོ་ད་ངས་ད་ལྟ་བར་དུ་དཀའ་ལས་བརྒྱབ་བཞག་རྒྱུ་དེ་ད་དུང་ལོ་མང་པོ་སོང་ན་ཨོ་ཙི་ཆགས་ས་རེད། ད་ཞེ་དྲག་སྐྱོང་ས་མ་རེད་བསམ་ཚུལ་འདི་འདྲའི་དགོངས་པ་ཅིག་བསྐྲུན་དགོས་རེད། དེ་བཞིན་སྐུ་མགྲོན་གཙོ་བོ་ས་གནས་སྐུ་ཚབ་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས་ཀྱིས་ཤིང་འབྲུག་གནམ་ལོ་གསར་དུ་བཞད་པའི་དགྱེས་སྟོན་ལ་འཚམས་འདྲི་གནང་པ་དང་ཆབས་ཅིག་དེ་ལྟར་གསུངས་སོང་། ཆོས་ལུགས་དབུ་ཁྲིད་ཁག་ཚང་མས་ནས་ལོ་གསར་འཚམས་འདྲི་དང་སྦྲགས་ནས་བཀའ་སློབ་གནད་འགག་ཆེན་པོ་ཕེབས་ཤག་ད་ག་ནང་བཞིན་གྱི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ལོ་གསར་འཚམས་འདྲི་དང་སྦྲགས་ནས་བཀའ་སློབ་གནད་འགག་ཆེན་པོ་ཕེབས་ཤག་ཨ་ནི་འདི་རྣམ་པ་ཚོ་གཟིགས་ཡོད་ཤག་རེད། གལ་སྲིད་གཟིགས་མེད་པ་ཡིན་ན་ངེས་པར་དུ་གཟིགས་རོགས་གནང་ཞུ་ཡ་ཡིན། ཨ་ནི་ད་ག་ནང་བཞིན་གྱི་གལ་སྲིད་སོ་སོ་གིས་གཟིགས་པ་དང་ཨ་ནི་སྤུ་གུ་ཚོ་ལ་ཡ། འཛམ་རིག་ཨེ་འདྲ་ཡོང་གི་འདུག་ཨ། ང་རང་ཡིན་ནའི་ལས་ཆོས་ཚིག་དེ་ཚོ་མགོ་མ་ཚོས་པ་དང་ཡང་ཚིག་གནད་འགག་ཆེན་པོ་དེ་ཚོ་མགོ་མ་ཚོས་པ་ཡོང་སྲིད་པ་རེད། དེ་ཡིན་དུས་ག་ལ་ཡ་སོ་སོ་གི་ཨ་བ་ཚོ་ལ་ཡ་ཡིན་ནའི་རེད། གཞོན་སྐྱེས་ཚོ་ལ་ཡ་ཡིན་ནའི་རེད། འདི་ཆ་ཚང་ཅིག་འགྲེལ་བཤད་ཞིབ་ཕྲ་ཅིག་བསྐྱོན་གནང་རོགས་གནང་། དེ་དང་ཆབས་ཅིག་རི་ཀོན་ཆོས་འཁོར་དགོན་གྱི་འཛིན་སྐྱོང་གི་ཚོགས་གཙོ་ཀརྨ་སྒྲོལ་མ་ལགས་ནས་རབ་གནས་ཤིང་འབྲུག་གནམ་ལོ་གསར་དུ་བཞད་པའི་དགྱེས་སྟོན་ལ་འཚམས་འདྲི་གནང་བ་དང་ཆབས་ཅིག་བླ་ན་མེད་པའི་དབུ་ཁྲིད་རྒྱལ་བ་རིན་པོ་ཆེ། ལོ་གསར་པ་འདི་ནང་ལ་སྐུ་གཟུགས་བདེ་པོ་ཡོང་གནང་བ། དེ་ནང་བཞིན་ཁོ་རང་གི་སྨོན་ལམ་དང་དམིགས་ཡུལ་ཡོད་པ་དེ་ཚོ་ང་རང་ཚོ་གང་ཐུབ་ཐུབ་ང་རང་ཚོ་སྒེར་གྱི་ཡིན་ནའི་རེད། ཚོགས་པ་ངོས་ནས་ཡིན་ནའི་རེད། འགན་འཁྱེར་ནས་ལག་ལེན་ག་ཚོད་བཏང་ཐུབ་ཀྱི་འདུག་ཨེས། ཐབས་ཤེས་ང་རང་ཚོ་དེ་རྒྱབ་སྐྱོར་གནང་ནས་གནང་ཐུབ་ཡ་ངས་རེ་བ་ཞུ་གི་ཡོད། མཇུག་ཏུ་ཤིང་འབྲུག་གནམ་ལོའི་རང་ཞལ་གསར་དུ་བཞད་པའི་དགྱེས་སྟོན་ལ་རིམ་པ་གསུམ་གྱི་དབུ་ཁྲིད་རྣམས་ནས་འཚམས་འདྲི་གནང་བ་དེ་གསན་རོགས། ལོ་གསར་པ་བཞད་པའི་གི་དགའ་སྟོན་ཉིན་མོ་དེ་ལ། ཐོག་མ་དེ་ལ་༸གོང་ས་མཆོག་ལ་སྙིང་རུས་པའི་གཏིང་ནས་འཚམས་འདྲི་དང་། སྒོ་གསུམ་གུས་ཕྱག་ཞུ་བའི་ཆབས་ཅིག་ཏུ། བོད་ཕྱི་ནང་ཡོངས་ཀྱི་བོད་མི་དམིགས་བསལ་གྱི་ད་ང་ཚོ་སུད་སི་གི་གཏན་བཞུགས་བོད་མི་ལ་བོད་མི་མང་ཚོགས་གཙོའི་མིང་གི་ཐོག་ནས་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་མང་པོ་དང་། བོད་རྒྱལ་ལོ་2154ཤིང་ཕོ་འབྲུག་གནམ་ལོ་གསར་ཚེས་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུས་པའི་བླ་ཆེན་ལྷན་རྒྱས་ཡོངས་དང་ད་ག་ནང་བཞིན་གྱི་གཞིས་བྱེས་བོད་མི་ཡོངས་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་བོད་རྒྱལ་ལོ་2151དང་གནམ་ལོ་གསར་དུ་བཞད་པའི་བཀྲ་ཤིས་པའི་གི་ཉིན་མོ་འདི་ལ་ངས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་རིས་སུ་མ་ཆད་པའི་བསྟན་འཛིན་གྱི་སྐྱེས་བུ་དམ་པ་རྣམས་དང་། ལྷག་པར་དུ་བོད་གངས་ཅན་ལྗོངས་ཀྱི་ད་རིས་སུ་གཏོགས་པའི་ཕྱི་ནང་གང་ཕྱོགས་ཀུན་ལ་བཞུགས་པའི་ཨ་ནི་བོད་རིགས་སྤུན་ཟླ་ཡོངས་སུ་རྫོགས་པ་ལ་ཨ་ནི་དེ་རིང་གི་གནམ་ལོ་གསར་དུ་བཞད་པའི་དུས་སྟོན་འདི་ལ་ངས་རི་ཀོན་ཆོས་འཁོར་དགོན་པའི་གི་དགེ་འདུན་དམངས་ཀྱི་ཚབ་བྱས་ནས་ཨ་ནི་ལོ་གསར་ལ་བཀྲ་ཤིས་བདེ་ལེགས། བྱ་བ་ལམ་འགྲོ་ནད་མེད་ཚེ་རིང་ཡོང་བའི་བཀྲ་ཤིས་སྨོན་འདུན་ཞུ་ཡ་ཡིན། འདི་ལོའི་ལོ་གསར་ཚེས་1དང་རེས་གཟའ་སྤེན་པ་ཏག་ཏག་ཁ་ཐུག་འཁེལ་ཏེ་ཚང་མར་གུང་གསེང་ཡོད་ཙང་བོད་མི་རྣམས་ཀྱིས་རང་ལུགས་ཆས་གོས་དང་རྒྱན་ཆ་བཞེས། དགོན་པའི་གཡས་གཡོན་དུ་རོ་བཅུད་ལྡན་པའི་གསོལ་ཚིགས་བཞེས་ཏེ་ཚེས་3བར་སྤྲོ་བཞུགས་གནང་གི་འདུག་ཚེས་3ཉིན་དཀར་ཕྱོགས་སྐྱོང་བའི་ལྷ་རྣམས་ལ་འཕྲིན་བསྐུལ་ལྷ་གསོལ་མཛད་དེ་ལོ་གསར་མཇུག་བསྡོམས་གནང་གི་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་གྱིས་སུད་སི་གྲོང་ཁྱེར་ཝིན་ཏུ་ཏུག་གི་ཉེ་འདབས་ ཝི་ལི་པེག་རི་ལྡེབས་སུ་ཆགས་བསྡད་པའི་རི་ཀོན་ཆོས་འཁོར་དགོན་གྱི་མདུན་ནས་ཞུ་གི་ཡོད།